ཨོ་ཀེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་མཉམ་དུ་ལ་ཨ་ནི་ངེད་ཀྱིས་ཞེ་དྲག་ཞེ་དྲག་ངས་འགྲེལ་བཤད་མ་བརྒྱབ་པའི་ཐོག་ནས་དང་པོ་དེ་ཐོགས་མེད་ལགས་ཡོད། བཀྲ་ཤིས་བདེ་ལེགས་ཐོགས་མེད་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས་ངས་ཆོས་རྒྱལ་འཛིན་ལགས། ཨོ་ཀེ། ཨ་ནི་དང་པོ་དེ་ལ་ངེད་ཀྱིས་ད་ང་ཚོ་གི་བརྙན་ཐུང་གི་རིམ་པས་མར་འགྲོ་སྟངས་བྱས་པ་དང་པོ་ཐོགས་མེད་ལགས་ཀྱིས་སྤྱིར་བཏང་ད་ངེད་ཀྱིས་དེ་ལ་རྣམ་པ་ཚོ་གཟིགས་བསྡད་ཡོད་རེད། ཁོ་རང་གིས་ད་ལྟ་ལྷམ་གོག་ག་ཅིག་ཚོང་ཅིག་ཡོད་རེད་ར། འགྲོ་སྟངས་ཅིག་ལོགས་ཀ་ཅིག་ཡོད་རེད། ཨ་ནི་འོ་འདི་ག་ད་ལྟ་རིམ་པས་མར་སླེབས་བྱས་དང་པོ་དེ་ལ་ཐོགས་མེད་ལགས་ང་ཚོ་གི་བརྙན་ཐུང་གཟིགས་མཁན་ལ་ངོ་སྤྲོད་མདོར་བསྡུས་ཅིག་བྱེད། ཨོ་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་བསྟན་འཛིན་ཐོགས་མེད་ལབ་ཡོད། ཨ་ནི་ང་རང་ལྡི་ལི་ལ་སྐྱེས་རྒྱུ་ཡིན། ཨ་ནི་སློབ་གྲྭ་ཆ་བཞག་ཡིན་ན་ང་ཆུང་ཆུང་འཛིན་གྲྭ་དང་པོ་ནས་ཕྱིན་ནས་འཛིན་གྲྭ་10་པ་བར་དུ་ཨ་པར་ཊི་སི་འགྲོ་རྒྱུ་ཡིན། ཨ་ནི་འཛིན་གྲྭ་11་12་དེ་སའེན་སི་མ་SOSTC བྷེ་ལ་ཀུ་པེ་ལ་འགྲོ་རྒྱུ་ཡིན། ཨ་ནི་11་12་སའེན་སི་གི་རྗེས་ལ་ཨ་ནི་ང་རང་ཀོ་ལེཇ་ལྡི་ལི་རང་ཇཱ་མི་ཨ་ཧམ་དརྡ་ལ་ཨ་ནི་བི་ཊེག་CSE བྱས་ཡིན། ཨ་ནི་ང་རང་ཨ་ནི་ལྡི་ལི་རང་བསྡད་ཡོད། ད་ཧན་ད་རིང་ག་ལ་ང་རང་ཕུལ་ཊའིམ་རི་སེ་ལར་རང་བྱས་བསྡད་ཡོད། ལྷམ་གོག་རི་སེ་ལར་ལྷམ་གོག་པའི་རི་སེལ་བྱེད་ཀྱི་ཡོད། དུག་ལོག་ཅིག་ཁ་ལོ་དུག་ལོག་ཧའིབ་དུག་ལོག་ཡོད་ར། དེ་སྐེ་རགས་ཚ་བོ་འདི་འོ་འདི་ཚོ་པའི་ངས་རི་སེལ་བྱེད་ཀྱི་ཡོད། ཨ་ནི་ཅ་ལག་ཙག་ཙིག་གི་དེ་ཚོ་ཡོད་ར། ཀམ་པ་ནི་སྐད་གྲགས་ཆེན་པོ་འདི་སུ་པི་རིམ་ལབ་ཡ་འདྲ་བོ་དང་། ASAC ཨེ་སེན་ཤལ་ལབ་ཡ་འདྲ་བོ་དང་འོ་འདི་ཚོ་ག་ཅིག་པའི་ངས་རི་སེལ་བྱེད་ཀྱི་ཡོད། ཨ་ནི་ཡ་ད་གནས་སྐབས་རིང་ག་ང་མ་ཇི་ནུ་ཀོ་ཊི་ལ་MD བོད་པ་སྐད་གྲགས་ས་ཆ་དེ་ག་རང་བསྡད་ཀྱི་ཡོད། ལགས་སོ། ཨ་ནི་ད་ཐོགས་མེད་ལགས་ཀྱིས་ད་ལྟ་འདི་ཅིག་གི་དུས་སུ་མ་ད་ལྟ་ངོ་སྤྲོད་ནང་ལ་ལྟ་བ་ཡིན་ན་སློབ་སྦྱོང་ག་ལ་གང་འཚམ་ཅིག་བྱེད་དུ་ར་ཡིན་ནའི་ལས་ད་ལྟའི་ཆ་ལ་ཨ་ནི་ཚོང་འདི་ག་ལ་ཕབ་དགོས་ཀྱི་ཁོ་རང་གི་ཇར་ནི་ཅིག་ར་འགོ་ག་འདྲས་བཙུགས་ཡོད་མེད་ཅིག་ར་འོ་འདི་ཨ་ནི་ག་རེ་བྱས་བཙུགས་མེད་འདི་ག་ལ་ངོ་སྤྲོད་ཅིག་ལྷམ་གོག་ཉི་མ་ང་ཆུང་ཆུང་སྐབས་སུ་ནས་དཔེ་དགའ་བོ་ཡོད་ར། ལྷམ་གོག་དམིགས་བསལ་དོ་སྣང་ལྷམ་གོག་ལ་དཔེ་དོ་སྣང་ཆེན་པོ་ཡོད། ཆུང་ཆུང་སྐབས་སུ་ནས་ད་ཨ་ཕ་ཨ་མ་དེ་ཚོ་གིས་ང་ལ་སྤུན་ཀྱག་དེ་ཚོ་སུ་ཡིན་ནི་ད་ཨེ་ཌི་ཌཱས་འདྲ་བོ་དང་ནའི་ཀི་ལྷམ་གོག་འདྲ་བོ་ཞིག་སྤྲད་པ་ན་ཨ་ཡོད་དགའ་ཡི་འདུག་ཡ། ཨ་ནི་ཡོད་དགའ་ཡི་འདུག་ཅིག་མཐོང་བ་དང་ར་ནའི་ཀི་ལོ་གོ་དེ་མཐོང་བ་དང་ར་ཝའོ་བསམ་ནས་རྫུན་མ་ཡིན་ནའི་དངོས་གནས་ཡིན་ནའི་ཅིག་ཨ་ནི་དེ་ནས་ཕྱིན་ནས་ཆུང་ཆུང་སྐབས་སུ་ནས་ཨ་ནི་ཏིས་དོ་སྣང་འདྲ་བོ་ཏིས་ཡོད་ར་ལྷམ་གོག་ང་ལ། ཨ་ནི་ཡང་ལྷམ་གོག་གོང་ཆེན་པོ་ཞུ་ཉོ་ཡ་གི་ང་ཚོ་ལ་ཡང་དངུལ་འདྲ་བོ་དང་དེ་གམ་ཟེར་ཡོད་མ་ར། ཨ་ནི་རེད། ཨ་ནི་འཛིན་གྲྭ་10་པ་11་སླེབས་དུས་ཙམ་པ་ལ་ཨ་ནི་ང་རང་ལྷམ་གོག་འདི་ལ་དོ་སྣང་དམིགས་བསལ་གྱི་མང་ང་སླེབས། ཨ་ནི་སློབ་སྦྱོང་པའི་བྱེད་སྒོ་རེད། ཡིན་ནའི་ཞར་དང་ཞོར་ལ་ང་རང་ད་ང་ཚོ་ག་ཅིག་སོར་སི་ཡོད་ན་མེད་ན་ལབ་དགོས་ར་ཡུ་ཊུབ་དེ་བརྒྱུད་ནས་ཨ་ནི་ལྷམ་གོག་སྐོར་ལ་སྦྱང་ཡ་འགོ་བཙུགས་ཡིན་པ། འཛིན་གྲྭ་10་པ་11་ནས་ལྷམ་གོག་རྐང་རེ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 ་ལ་ཧིས་ཊི་རི། ལྷམ་གོག་ག་ཅིག་རྒྱབ་ལྗོངས་ཡོད་ར། ཧིས་ཊི་རི་ཡོད་རེད། ལྷམ་གོག་ག་འདྲས་བཟོས་ཡིན་མེད་ག་འདྲས་སླེབས་ཡིན་མེད་འོ་ཚང་མ་ད་ཨ་ནི་འཛིན་གྲྭ་10་པ་11་ནས་དོ་སྣང་དབྱིངས་འདྲ་ཞིག་སླེབས་སོང་ར། ཨ་ནི་འཛིན་གྲྭ་12་ཨ་ནི་ཀོ་ལེཇ་སླེབས་དུས་ཙམ་པ་ལ་ཀོ་ལེཇ་བྱེད་སྐོར་ད་ཡིན་ནའི་ཀོ་ལེཇ་བྱེད་ཀྱི་བྱེད་ཀྱི་ལ་ཡང་བསམ་བློ་མང་འདི་ད་འདི་སྒང་ལ་འདུག་ཡ། ཨ་ནི་འདི་བས་ཡང་ངེད་ཀྱི་སློབ་སྦྱོང་མ་རེད་ལབ་ན་ད་ནོར་གོ་རེད་བསམ་གི་འདུག་ཡ། ག་ཅི་ན་ན་རི་སེལ་འདི་བས་ཡང་ཨེ་ཇུ་ཀེ་ཤན་སློབ་སྦྱོང་ཅིག་རེད་བསམ་གི་འདུག་ཅིག་ཡ། དེ་ལ་འདི་བས་reselling is an art ལབ་འདུག་འོ་འདི་འདྲ་ངེད་ཀྱི་རེ་ཕར་བྱེད་ཀྱི་ཡོད་ར། སོ་ཨ་ནི་འཛིན་གྲྭ་ཀོ་ལེཇ་ཕར་སི་ཊི་ཡར་སེ་ཀེན་ཌི་ཡར་སླེབས་དུས་ཙམ་ལ་ཨ་ནི་ང་ལྷམ་གོག་སྒང་ལ་ཌི་ཊེལ་གང་ཟག་ཇོར་ཌན་ཡོད་ར། ཨེར་ཇོར་ཌན་1་ནས་ཕྱིན་ནས་ད་35 36་དེ་བ་སླེབས་ཡོད་ར། ཚང་མ་སྐོར་ལ་ངས་སྦྱངས་ཡོད། ཨ་ནི་ད་མི་དེ་ཚོ་ལ་ད་ཁ་ཤས་སྦྱང་གི་ཡོད་ར། ཨ་ནི་ག་ལེ་ག་ལེ་ད་ང་ད་ཕན་ཐོགས་གི་རྒྱུ་མཚན་ལྟ་ར། ཉི་མ་སྦྱང་རྒྱུ་དེ་ཚོ་ད་དེ་གོ་ཆོད་ཞིག་ལས་བརྗོད་ར། ཨ་ནི་ལྷམ་གོག་ག་རེ་ད་རི་སེལ་འགོ་བཙུགས་དུས་ཙམ་ལ་ཨ་ནི་བཙོང་དུས་ཙམ་པ་ལ་ཨ་ནི་གཞི་ནས་འགོ་ཚུགས་ཡོད་ད། ལྷམ་གོག་འདི་གི་ཝེ་ལིའུ་ག་ཚོད་ཡོད་མེད། མི་དེ་ཚོས་ག་ཚོད་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད་མེད་ཡོད་མ་རེད། ལྷམ་གོག་ལ་ཝེ་ལིའུ་མི་སྤྲད་ཀྱི་འདུག་ད་ཅིག་ཡོད་ར། ད་དེང་སང་ལྷམ་གོག་ལ་སི་ནི་ཀར་སི་ལབ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ལག་ཇུ་རི་སི་ཐིང་འདྲ་ཆགས་བསྡད་ཤག་ད་དེང་སང་དུས་ཚོད་ལ་ལབ་ཡོད་ད། ད་སྔོན་མ་ད་ལྷམ་གོག་ལབ་ན་ད་ལྷམ་གོག་ག་རེ་གྱོན་ནའི་འགྲིག་གོ་ར། ད་ཅ་པལ་ད་ག་རེ་གྱོན་ནའི་འགྲིག་གོ་ར། ད་དེང་སང་ལྷམ་གོག་ལབ་དུས་ཙམ་ལ་དེ་ལག་ཇུ་རི་སི་ཐིང་ནང་ཚུད་འགྲོ་ད། ལྷམ་གོག་གོང་ད་ཝེ་རའི་ཊི་མང་པོ་ཡོད་ར། གོང་སྟོང་ཕྲག་སྒོར་མོ་5000་ནས་ཕྱིན་ནས་ད་འབུམ་འབུམ་བར་དུ་ལྷམ་གོག་ཡོད་རེད་ཡ། འོ་དེ་བྱས་ད་ང་ད་ཨ་ནི་རི་སེལ་དེ་འདི་སྦྱང་བྱེད་དུས་ཙམ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ག་ལེ་ག་ལེ་རི་སེ་ལིང་དེ་ཚོ་ག་ཅིག་དེ་འགྲོ་སྟངས་དེ་ཚོ་འགོ་ཚུགས། ལོ་གཅིག་གཉིས་སྔོན་ལ་འགོ་བཙུགས་རེད། ཨ་ནི་འགོ་ཚུགས་དུས་ཙམ་ལ་ཨ་ནི་ཡ་ད་ང་ད་རི་སེལ་ད་ སླེབས་བསྡད་རོ། རེད་རེད། འདི་གི་ནང་ལོགས་ནས་དང་པོ་ཁྱོད་རང་གིས་ད་བི་ཛི་ནེ་སི་བྱེད་དགོས་བརྗོད་ར། ཚོང་དང་ཤོས་བརྗོད་ར། ད་ད་ལྟའི་ཆ་ལ་ཨོ་ག་ལ་གང་འཚམ་ཅིག་རྒྱ་ཆེན་པོ་ཆགས་ཡོད་རེད། ང་ཚོ་བོད་པའི་ནང་ལོགས་ལ་རེད་རོ། ཡིན་ནའི་ད་ད་ལྟ་ཁྱོད་འགོ་བཙུགས་དགོས་བརྗོད་ར། འོ་འདི་ག་ཚོད་ནས་འགོ་བཙུགས་ཡིན། ད་ལྷམ་གོག་གི་གོང་། ལྷམ་གོག་ད་འོ་འདི་རེད། ད་ང་པོ་རོ་པར་ལི་ལབ་ར། ངས་ད་ཡག་ཏག་ཏག་ག་དུས་འགོ་བཙུགས་ཡིན་ལབ་ན་2021་ཨེ་པི་རིལ་ཨེ་པི་རིལ་ནས་འགོ་བཙུགས་ཡིན་ར། ད་རྒྱ་གར་ནང་ལ་སི་ནི་ཀར་ཀལ་ཅར་དེ་སླེབས་ཚར་འགྲོ་བཞིན་རེད། ད་འདི་སྐབས་སུ་ངེད་ཀྱི་ད་དང་པོ་ང་རང་ཨིན་ཝེ་སི་མེན་ཊི་ལབ་དགོས་ར། ངེད་ཀྱི་ལྷམ་གོག་གསུམ་ཊ་རའི་བྱིན། ལྷམ་གོག་དེ་ཡང་གཅིག་རང་རེད། ད་འདི་ད་མ་རེད། ལྷམ་གོག་གཅིག་རང་རེད། ཡིན་ནའི་ལྷམ་གོག་གཅིག་རང་སའི་ཛི་འདྲ་མི་འདྲ་ངས་གསུམ་ལ་ཊ་རའི་བྱིན་ཡོད། ཨ་ནི་ལྷམ་གོག་གཅིག་ལ་15000་15000་15000་རེད། ཨ་ནི་ལྷམ་གོག་གསུམ་རག་ད་རླུང་རྟ་རྒྱུག་ནས་ལབ་དགོས་ར། བའི་ལག་ཨ་ནི་ལྷམ་གོག་གསུམ་རག་སོང་ཡོད། ཨ་ནི་15000་15000་45000་ཆགས་སོང་། ཨ་ནི་ང་དང་པོ་འགོ་བཙུགས་ས་འདི་ད་ལྷམ་གོག་བེ་སིག་ད་ཨིན་ཝེ་སི་མེན་ཊི་ལབ་དགོས་ར། 45000་ཞིག་འགོ་བཙུགས། ཨ་ནི་15འདི་ད་ལྷམ་གོག་གཅིག་ལ་15000་རེད། ཨ་ནི་450ནི་ངས་ཨིན་ཝེ་སི་བྱེད་རྒྱུ་འདི་ཡོད་མ་རེད། ཨ་ནི་རྗེས་ནས་ད་རྗེས་ནས་རི་སེལ་ཐོང་ར། ལྷམ་གོག་འདི་གི་པ་རའི་སི། ལྷམ་གོག་གཅིག་ལ་ཁོ་ར་35000་འགྲོ་གི་འདུག་ར། གཅིག་ལ། གཅིག་ལ་ཁོ་ར་35000། ཨ་ནི་15འདི་350ཕི་ལིབ་བྱས་ན་ཨ་ནི་ལྷམ་གོག་གཅིག་ལ་ཁོ་ར་22000་20000་འགྲོ་ཅིག་ལྷམ་གོག་གཅིག་ལ་ཁོ་ར་ཁེ་བཟང་རག་སོང་ར། ཨ་ནི་སོ་ཨ་ནི་ལྷམ་གོག་གསུམ་ནས་མལ་ཊི་པ་ལའི་བྱས་ན་ལའིཀ་60000་ཁེ་བཟང་རག་སོང་། ཨ་ནི་60000་ཁེ་བཟང་རག་སོང་ཙམ་ལ་ཨ་ནི་ད་ང་འགྲིག་ཤག་བསམ་སོང་ཡོད། ཨ་ནི་ངས་ལྷམ་གོག་དེ་ནས་60000་རག་རྒྱུ་ཞུ་ར། པ་ལ་སི་45000་ཞུ་ར། 105000་ཆགས་སོང་། ཨ་ནི་འོ་འདི་ནས་བྱས་ནས་ཕི་ལིབ་བྱེད་ཀྱི་བྱེད་ཀྱི། ཕི་ལིབ་ལབ་ན་ཨ་ནི་ལྷམ་གོག་འདི་རག་རྒྱུ་འདི་པེ་ཤ་ཁེ་བཟང་རག་རྒྱུ་འདི་བཞག་ཡང་ལྷམ་གོག་གཞན་པ་ཞིག་ཉོས། ཡང་ལྷམ་གོག་གཞན་པ་འདི་རག་རྒྱུ་འདི་ནས་ཁེ་བཟང་གོ་ནི་ཅིག་རག་ཨ་ནི་འདི་པོ་རོ་ཕིཊ་སྒང་ལ་པོ་རོ་ཕིཊ། པོ་རོ་ཕིཊ་སྒང་ལ་པོ་རོ་ཕིཊ་འགྲོ་ཙང་ཨ་ནི་ངས་ལྷམ་གོག་འོ་འདི་ག་ལེ་ག་ལེ་བཞིན་ཕི་ལིབ་བྱས། རེད་རེད། ད་ལྟའི་ཆ་ལ་ནི་ཐོགས་མེད་ལགས་ལ་པེར་ག་ཚོད་བཟོས་ན། ད་ད་ལྟ་ཚང་མ་ད་ཁྱི་ལས་ཐོ་ཡོད་མ་རེད། ཡིན་ནའི་ད་རོབ་ཚོད་ཅིག་བརྒྱབ་པ་ན་ག་ཚོད་བཟོས་ཡོད་རེད། ད་ཧ་ད་རིང་ག་ལ་ད་ངེད་ཀྱི་ཨེ་པོ་རོག་སི་འགྲོ་ཞིག་ལབ་པ་ཡིན་ན་ཆ་80་ནས་90་སོ་དེ་ཡོད་ཀྱི་རེད། ཧ་ད་རིང་ག་ལ། ཚང་མ་ཕལ་ཆེ་བ་ད་ནའི་ཀི་ཇོར་ཌན་ཡོད་རེད། ཨེར་མེག་སི་ཡོད་རེད། ཡི་ཛི་བི་ཡོད་རེད། ཨ་ནི་ཡི་ཛི་སི་ལའིཌ་བི་ཡོད་རེད། ཨ་ནི་ཡ་འོ་འདི་འགྲོ་རེད། རེད་རེད། ལགས་སོ། ཨ་ནི་ད་ངེད་ཀྱིས་ད་ལྟ་འདི་ནང་ལོགས་ལ་ཁ་ཤས་ཅིག་ཐོགས་མེད་ལགས་ཀྱིས་ད་ཚང་མ་ད་ཁྱི་ལོས་ཐོ་ཡོད་མ་རེད། ད་རུམ་འདི་སྐོར་ལ་དཔེ་ཟང་ཟིང་བྱས་ཆོག་ཡིན་ནའི་ཁོ་རང་གིས་ད་ལྟ་ཁ་ཤས་ཅིག་ད་ཁྱེར་ནས་ཤོག་ཁྱོད་རང་ཚོ་འདི་མར་སྟོན་ཡོད་ལ་ཡིན་པ། འདི་ལབ་དུས་སྐབས་སུ་ཐོགས་མེད་ལགས་འདི་ནི་ཁ་ཤས་ཅིག་ངོ་སྤྲོད་བྱེད་ཀྱི་ཁྱོད་རང་གིས་ད་ག་འདྲ་ཡིན་ན་ཅིག་རེད། ད་ངས་ཅིག་ཧ་ད་རི་སེན་ཊི་ད་ཉེ་ཆར་ཉོ་རྒྱུ་ལབ་དགོས་ར། རི་སེན་ཊི་ཀོབ་བྱེད་རྒྱུ་དེ་ལྷམ་གོག་དེ་ད་ག་རང་རེད། ནའི་ད་དེ་ནའི་ཀི་ཨེར་ཇོར་ཌན་1་རེ་བེ་ལི་ཡན་ལབ་ཡོད། རེ་བེ་ལི་ཡན་ལབ་ན་ད་རེ་བེལ་བྱེད་པ་འགྲོ་ལབ་དགོས་ར། ད་དེ་སའིན་ཁོ་ར་ནས་ཧ་གོ་ར། ཁོ་རོ་སི་སའིན་དེ་རེ་བེལ་བྱེད་རྒྱུ། ད་དེ་རེ་བེལ་བྱེད་རྒྱུ་དེ་རྒྱུ་མཚན་ག་ལབ་ན་དེ་ནི་ལྷམ་གོག་བ་ཊར་པེ་པར་ཁོ་ར་ནས་མཐོང་གི་རེད། ལྷམ་གོག་སྒང་ལ་ཁོང་ཚོས་ཀྱི་བེན་བྱེད་རྒྱུ་རུ་རྟགས་དམར་པོ་རྒྱག་ཤག་དོ། ད་དེ་ག་ལབ་དགོས་ར། སྔོན་མ་NBA་མའི་ཀལ་ཇོར་ཌན་ཁོ་རང་བྷ་སི་ཀེ་ཊི་བོལ་NBA་རྩེ་ག་འགྲོ་དུས་ཙམ་ལ་ད་དེ་ལྷམ་གོག་དེ་ཁོང་ཚོས་གྱོན་བཅུག་ཡོད་མ་རེད། ག་ཅི་ལབ་ན་ལྷམ་གོག་དེ་ནང་ལོགས་ལ་ཚོན་ཁྲ་དཀར་པོ་མི་འདུག་ལབ་རེད། ད་དེ་སྐབས་སུ་མི་རིགས་ནག་པོ་ག་ཅིག་དེ་སྐད་ཆ་འགྲོ་བསྡད་ཡོད་ར། ལྷམ་གོག་ནང་ལ་ནག་པོ་མང་དྲགས་ཤག་དཀར་པོ་ཅིག་མཐོང་བ་མི་འདུག་ད་གྱོན་ཆོག་གི་མ་རེད་ལབ། ཨ་ནི་ཁོ་གིས་ཨ་ནི་ལྷམ་གོག་གྱོན་པ་ཡིན་ན་མེ་ཆི་རེ་རེ་ལ་ཌོ་ལར་5000་5000་ཁོ་གིས་ཕ་ཡིན། NBA་ཁོ་རང་གིས་ཕ་ཡིན་རྒྱག་ཡོད་ལབ། ཨ་ནི་ཁོ་གིས་ཉན་ཡོད་མ་རེད། ཁོ་རང་མི་ནག་པོ་ར་ག་བ་ཉན་གི་རེད། ཨ་ནི་ཁོ་རང་གྱོན་ད་ད་ལྷམ་གོག་འདི་རེད། ལྷམ་གོག་དེ་ག་རང་ཨེག་ཛེག་ཊི་ད་མ་རེད། ད་འདི་ལ་ཁོ་གིས་ཨིན་སི་པ་ཡར་ཆགས་ནས་ཨ་ནི་ཧ་ད་ལྷམ་གོག་ཇོར་ཌན་1་རེ་བེ་ལི་ཡན་ལབ་འདི་སླེབས་ཡོད། སོ་རེ་བེ་ལི་ཡན་ལབ་དུས་ཙམ་ལ་ད་དེ་ཁོ་གི་ལྷམ་གོག་འདི་སྒང་ལ་ཁོ་གི་འདི་ཕྱིར། ལྷམ་གོག་ཡན་ད་སྔོན་མ་ཚོན་ཁྲ་ནག་པོ་དང་དམར་པོ་རེད། འདི་སྒང་ལ་ཁོ་གི་ཁོ་རོ་སི་སའིན་འདི་རྒྱབ་ལ་བཟོས་རེད་ཡོད། བེན་སའིན་འདི། ད་འདི་ཁོ་གི་གོ་ནི་ཇོར་ཌན་བྷི་རེན་ཌི་གི་གོ་ནི་ཡོད་མ་རེད། ཨ་ནི་ལྷམ་གོག་ཀ་ལར་ཏིས་ཡག་ག་ཅིག་སྒང་ཤེ་ཌོ་1.0་ཀ་ལར་གཅིག་པ་གཅིག་རྐྱང་རེད། ད་འདི་ཀ་ལར་སྒང་ལ་བཟོས་གྷི་རེ་ཀ་ལར་རེད། གཞན་པ་ཚང་མ་ནག་པོ་རེད་ཡོད། ད་འདི་སྒང་ལ་ད་འདི་ཧིས་ཊི་རི་ལབ་ན་ད་དེ་ག་རང་རེད། རེ་བེ་ལི་ཡན་ལབ་ཡོད། རེ་བེལ་བྱེད་རྒྱུ་གོ་ཆེ། འདི་ཨ་ནི་པ་རའི་སི་ག་འདྲས་རེད། ད་འདི་ཧ་ད་འདི་དངོས་གནས་དོན་དུ་ཙམ་ལ་སྒོར་མོ་15500་རེད། 15,500་རེད། ད་ཧ་ད་རིང་ག་ལ་རི་སེལ་འགྲོ་བ་ཡིན་ན་ད་ལྷམ་གོག་དེ་ཏོག་ཙམ་དཀོན་པོ་ཡོད་རེད་ཡ། ཨ་ནི་ཧ་ད་རིང་ག་རི་སེལ་ག་ཚོད་འགྲོ་ཟེར་ན་30,000་ནས་33,000་བར་དུ་འགྲོ་ཟེར་ད། སའི་ཛི་ལ་ཌི་པེན་ཌི་རེད་ད། ཨ་ནི་བུ་མོ་སའི་ཛི་ཕྲུ་གུ་སའི་ཛི་གང་ས་ཐོན་ཡོད་རེད། ཕུལ་སའི་ཛི་རང་ཐོན་ཡོད་རེད་ཡ། ད་དེ་ཧ་ད་རིང་ག་ལ་སའི་ཛི་གོང་དེ་གང་སོ་འགྲོ་དེར་30་ནས་33་བར་དུ། ད་དེ་ཁྱོད་ཌི་ཊེལ་ཡག་པོ་ཞིག་ལྟ་བ་ཡིན་ན་རེད་ད། དེ་གང་ལ་No one can stop you from wearing ལབ་བྲིས་ཡོད་རེད་ཡ། ཡི་གེ་དེ་ཚོ་བྲིས་ཤག་ཚང་མ་ཡི་གེ་བྲིས་ཡོད་རེད། ཡི་གེ་བྲིས་འདུག་འདི་ལ། ད་སུ་གང་ཅིག་བཀག་ཐུབ་ཀྱི་མ་རེད་ལབ་ཡ་ཞོར་ར། འོ་འདི་རེད་གཅིག་ཧང་གོ་ཇོ་ཌན་ཝན་ཧའི་གཅིག་ནེག་སི་ཊི་དེ། ཨ་ནི་གཞན་པ་དེ་ཡང་མའི་ཁལ་ཇོ་ཌན་ཁོ་རང་རང་ག་ཅན་ཇོ་ཌན་ཝན་ཧའི་རེད། དེ་ལ་བ་བལ་གམ་ལབ་ཀྱི་རེད། ད་བ་བལ་གམ་ལབ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ད་བ་བལ་གམ་ལབ་ན་ཆུན་གམ་རོ། ཆུན་གམ་རོ། བ་བལ་གམ་ཁོ་NBA བྷ་སི་ཀེ་ཊི་རྩེ་དུས་ཙམ་ལ་ད་ཆུན་གམ་ཟ་གོ་རོ་ཡ། ཆུན་གམ་ཟ་ཡི་རོ། ཆུན་གམ་ཟ་དུས་ཙམ་ལ་ཨ་ནི་མཚམས་མཚམས་ས་ལ་ད་གྷ་རའུན་ཌི་དེ་བ་ལྷག་དུས་ཙམ་ལ་ཨ་ནི་ཧང་གོ་ལ། ཨ་ལེ། ཕུགས་ཤིང་དེ་ཧང་གོ་ལ་སྦྱར་གྱི་འདུག་ད་འདི་གི་ཡང་ཧིས་ཊི་རི་ཆགས་རེད། ཨ་ལེ། ཁོ་རང་ཅིག་འདི་ཧང་གོ་ཡ་གཅིག་ལ་མ་ཞུས་མ་རེད། དེ་ཡང་ན་ཧང་གོ་གཉིས་ཀ་ལ་བཟོས་ན་འགྲིག་འགྲིག་གོ་ར། ཡིན་ནའི་ཆུན་གམ་ལ་མཚམས་མཚམས་གཅིག་མ་རེད། གཅིག་མ་བྱས། འོ་འདི་ལས་ཅིག་ཡོད་ར། འོ་ད་འོ་འདི་རེད། ཧིས་ཊི་རི་གཅིག་སྙིང་རྗེ་མོ་རེད། ད་འདི་ཧིས་ཊི་རི་ལབ་གོ་ར། འདི་རྒྱབ་ལྗོངས་འདི། འདི་ག་ཆ་འདི་མཉམ་དུ་ཇུ་ཌོ་པིང་པིང་འདི་རེད། འདི་ཀོ་ལི་ཊི་དཔེ་ཡག་པོ་རེད། ད་ཅིག་ཡོད་ར། འདི་ད་ལྟ་འདི་ག་རེ་བུ་མོ་ག་ཅིག་རེད། བུ་ག་ཅིག་རེད། ད་བུ་མོ་དཔེ་རེད། དེ་ནས་བུ་བུ་མོ་གཉིས་ཀ་གྱོན་གྱི་རེད། སའི་ཛི་ད་10་པ་11་བར་དུ་ཡོད་རེད། ད་འདི་སའི་ཛི་ཆུང་ཤོས་དེ་རེད། འདིར་ག་ཚོད་བྱེད་ཀྱི་ཡོད་ད་ད་ལྟ། ད་འདི་ལ་འདི་བི་རི་སེལ་འདི་དང་ངེ་ལ་དོན་དུས་ཙམ་ལ་པ་རའི་སི་16,000་རེད། ད་སའི་ཛི་ལ་དཔག་པའི་འགྲེལ་བཤད་བརྒྱབ་ན་ད་སའི་ཛི་3་པ་ནས་བྱས་ནས་12་བར་དུ་ཐོན་ཡོད་ར། ད་རིང་ག་ལ་པ་རའི་སི་ད་ཨེ་པྲོག་སི་རོ་ལབ་ན་འདི་སའི་ཛི་ལ་དཔག་པའི་ཌི་པེན་ཌི་ར། 25,000་ནས་བྱས་ནས་32, 33་བར་དུ། ད་depends on the size ཡོད་ར། ཨ་ནི་ཧང་གོ་གཅིག་འདི་རེད། ཨ་ནི་ད་ཧང་གོ་ད་མེན་གཅིག་ཡོད་ར། ད་ངས་ད་ཁྱི་གོ་ཡིན་འདིར་ད་ཊེ་ཝི་སི་སྐོཊ་ལབ་ཡོད་ར། ཊེ་ཝི་སི་སྐོཊ། Air Jordan 1 Low OG Travis Scott མཉམ་དུ་ཀོ་ལེབ་སུ་བྱས་ལབ་ན། Fragment དང་ཨ་ནི་Fragment Design དང་ཁོ་རང་ཀོ་ལེབ་བྱེད་ཀྱི་རེད། ཨ་ནི་ཧང་གོ་འདི། ཨོ་ཁེ། ཧང་གོ་འདི་ད་ག་རང་རེད། སྟོན་ཆོག་གི་རེད། ད་ཡོད། ད་ཧང་གོ་འདི་ད་ཨང་ད་རིང་ག་ལ་ད་one of the most hype shoe ལབ་ན་འགྲིག་གོ། ད་most hype shoe ལབ་ཡ་ཡོད་མ། ད་ག་ཅི་ན་ཧང་གོ་ཡག་པོ་ཧའིབ་ཚ་བོ་འདི་ད་དཔེ་མང་པོ་ཡོད་ར། ད་འདི་one of the most hype shoe རེད་ད། Recent hype shoe། ད་འདི་Air Jordan 1 Low Travis Scott collaborated with Fragment Design། ཨ་ནི་Fragment Design མཉམ་དུ་ཀོ་ལེབ་བྱེད་རྒྱུ་རེད། ད་འདི་ཧང་གོ་འདི་ལའིཀ་ད་མར་ཀེཊ་ནང་ལ་ཡོད་ཡོད་དཀོན་པོ་རེད། ད་ཡོད་ཡོད་དཀོན་པོ་རེད་ཡོད། ད་ཨིན་ཝེ་སི་མེན་ཊི་ལབ་ཡོད་ར་ཧང་གོ་ལབ་ཡ་དེ་ལ། ད་མེན་ཨིན་ཝེ་སི་མེན་ཊི་ལབ་ན་ད་འདི་ཆགས་ཏེ་ད་ང་རང་ལ་ད་རིང་ག་ལ་ཡོད་མ་རེད། ད་རིང་ག་ལ་པ་རའི་སི་དེ་ཧང་གོ་འདི་ག་ཅིག་པ་རའི་སི་དེ་གཅིག་དང་ཕྱེད་ཀ་ལྷག་འགྲོ་དེ་གོང་ཡོད་ར། འབུམ་གཅིག་དང་ཕྱེད་ཀ་ལྷག་ང་རང་ཉོས་དེ་སྔོན་མ་ད་འདི་ཉོས་ནི་ལཱ་སི་2021་ག་ཅིག་སྤྱི་ཟླ་10་པ་11་ཟེར་བ་ཅིག་ལ་ཉོས། སྤྱི་ཟླ་10་པ་ལ་ཉོས་ཡོང་། སྤྱི་ཟླ་10་པ་ལ། ད་འདི་ཉར་ནི་ཟླ་བ་ཕལ་ཆེར་10 12 ཟླ་བ་ལྔ་དྲུག་འགྲོ་ས་ད། ད་འདི་སྒོ་ནས་ཟླ་བ་དྲུག་ཉར་གི་འདི་རེ་བ་ཡོད། ཁ་ཅིག་ན་ག་ལེ་ག་ལེ་གོང་འཕར་འགྲོ་གི་ འཕར་འགྲོ་རེད། ད་དུང་ཡང་སི་ཊོག་འགྲོ་རང་ལ་རེད། སྐོར་ཕྱིན་ཤག་རྗེས་ནས་ཡང་། ཨོ། ད་དེ་གོང་ལ་ཡ་དེ་ད་དེ་ལག་ཐུབ་ཡ་མི་འདུག་ད་རིང་ག་ལ་དེ་ཧང་གོ་དེ་གོང་འཕར་དེ་དཔེ་ཡག་པོ་འཕར་དེ་ཤི་ཡ། ཨ་རི་དེ་བ་དེ་ན་མི་ཚོ་ཌོ་ལར་1700 1600 700་དེ་བ་ལ་བཙོང་གི་འདུག་ར། རེད། ཨ་ནི་མཉམ་དུ་འདི་དྲི་བ་གཅིག་འདི་ནང་ཁ་སང་ཡུ་ཊུབ་གི་ཀོ་མེན་ཊི་ནང་དྲི་བ་གཅིག་སླེབས་ཤག་ར། མང་ཆེ་གིས་ཨ་ནི། ཁ་སང་ང་ཚོ་ད་ལྟ་སི་ནི་ཀར་ག་ཅིག་ཅིག་འགྲོ་སོང་། སི་ནི་ཀར་མིཊ། སི་ནི་ཀར་མིཊ། འགྲོ་དུས་སྐབས་སུ་ལ་ཁ་ཤས་ཅིག་ག་རེ་ལབ་ཟེར་ན་ང་ཚོ་ཕར་ཕྱི་རྒྱལ་ལ་ལྷམ་གོག་དེ་འདྲས་རག་གི་མ་རེད། ཁོང་ཚོ་ལ་ག་འདྲས་རག་རེད་ལབ་བརྗོད་ར། རེད་རེད་ཨང་། ཨ་ནི་འདི་རྫུན་མ་རེད་ལབ་འགྲོ་དང་ཨ་ནི་ཅིག་ག་རེ་ཀོ་པི་རེད་ལབ་འགྲོ་དེ་འདྲས་དྲི་བ་མང་པོ་ཞིག་སླེབས་སོང་། འོ་འདི་ཚོ་ལ་ཁྱོད་དམིགས་བསལ་ཅིག་གི་ཁས་ལེན་འདྲ་དེ་འདྲས་གི་ཡོད་ན། ད་འདི་ཧང་གོ་རག་གི་མ་རེད་ལབ་ཡ་དེ་ད་རག་གི་མ་རེད་ལབ་ཡ་དེ་ད་རྫུན་མ་རེད་ཡོ། ཧང་གོ་རག་གི་རེད། ཚང་མ་ལ་རག་གི་རེད་ལབ་དགོས་མ་རེད། ད་ཁ་ཤས་ཅིག་ལ་རག་གི་རེད་ད། ད་འོ་འདི་རག་སྟངས་འདི་ལ་འདྲ་མི་འདྲ་ཡོད་རེད་ཡོ། ཧང་གོ་ཉོ་སྟངས་ད་ནའི་ཀི་དེ་བ་ནི་ཁོ་ཚོས་ཞོགས་ཀས་སྔ་པོ་ཝེབ་སའིཊ་ལ་ཌོབ་བྱེད་དགོས་རེད་ཡོ། ཝེབ་སའིཊ་ནང་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་ཌོབ་བྱེད་ཀྱི་རེད། རྒྱ་གར་ཆུ་ཚོད་7་དང་ཕྱེད་ཀ་ལ། ཨ་རི་ཊའི་མིང་ང་ཧ་གོ་མ་སོང་། རྒྱ་གར་ཆུ་ཚོད་7་དང་ཕྱེད་ཀ་ལ་ཌོབ་བྱེད་ཀྱི་རེད། འདི་སྐབས་སུ་ང་ཚོ་གི་ད་ཀམ་པུ་ཊར་ང་ཚོ་ལེབ་ཊོབ་ཡོད་རེད། ཀམ་པུ་ཊར་ཡོད་རེད། ད་ང་ཚོ་ཌི་ཝའི་སི་མང་པོ་ཡོད་ར། འོ་འདི་ལ་ད་ང་ཚོ་ཨེག་ཊིབ་བསྡད་ཡོད་རེད་ད། ཨ་ནི་བསྡད་དུས་ཙམ་ལ་ད་དེང་སང་མི་ཕལ་ཆེ་བ་གང་ལྟར་ག་བྱེད་དགོས་ལབ་ན་ཨེགས་ཊེན་ཤན་འགྲོ་དགོས་ད། ཨ་ནི་ཀམ་པུ་ཊར་ཁོ་རང་ཆེད་དུ་ཡོད་མ་རེད། འདི་ཝེབ་སའིཊ་ཆེད་དུ་ཨེགས་ཊེན་ཤན་འགྲོ་ཡུས་བྱེད། ཨ་ནི་འདི་གོབ་འདི་ཉོ་ཡ་ཡོད་ཡོད། ད་ང་རང་འགྲོ་ཆ་བཞག་ན་འདི་ངེད་ཀྱི་ཞོགས་ཀས་ནའི་ཀི་ཝེབ་སའིཊ་ཁོ་རང་ཉོ་རྒྱུ་མ་རེད། ངས་འདི་ཉོས་མེད་ཡོད། ངས་འདི་ད་ཨ་རི་རང་ནས་མངགས་ཡིན། ངས་ཀྱི་མངགས་དུས་ཙམ་ལ་ཟླ་བ་དྲུག་བདུན་སྔོན་ལ་ཉོ་དུས་ཙམ་ལ་གོང་ད་60,000་ནས་70 80 བར་དུ་འགྲོ་དེར། ཨ་ནི་འདི་སྐབས་སུ་ངས་བསམ་སོང་། རག་ན་ཡག་པོ་ཡོད་རེད་བསམ་སོང་། ཨ་ནི་ཏག་ཏག་ངས་ཉོས་བཞག་ཡིན་པ། འོན་ཀྱང་ད་མ་རག་ད་ཡོད་མ་རེད། ཨ་ནི་ཧང་གོ་དངོས་གནས་རྫུན་མ་ལབ་ཡ་ཞིག་ཏོ། འདི་ད་ང་ཚོས་ཀྱི་ཚང་མ་ཌི་ཊེལ་ཚང་མ་ཡག་པོ་ཞིག་ཅེག་བྱས། ཚེམ་བུ་རྒྱག་སྟངས་དང་བཟོས་ར་ཧང་གོ་ལ་འདི་བ་ཚང་མ་སི་ཊི་ཆིང་འགྲོ་སྟངས་དང་། ཨ་ནི་ལེ་དར་ཀོ་ལི་ཊི་དང་། ཨ་ནི་ཌི་ཊེལ་དེ་ཚོ་ཡོད་ར་ཁ་ཤས། དེ་ཚོ་གང་ཚེམ་བུ་འགྲོ་སྟངས་ཌི་ཊེལ་དེ་ཚོ་ཁ་ཤས་ཚོན་ཁྲ་ལོགས་ཀ་སླེབས་ཀྱི་རེད། ཚོན་ཁྲ་དམར་པོ་ཡིན་པ་ཆ་ལ་ཡང་དམར་པོ་ལའིཊ་ཚ་བ་འགྲོ་དང་ཏིས་ཌཱག་ཚ་བ་འགྲོ་སླེབས་ཀྱི་རེད། ད་འོ་འདིར་ད་ཧང་གོ་རྫུན་མ་ཡོད་ཡག་པོ་འདི་སྟོན་རྒྱུ་ཡོད་ར། ད་ང་ཚོས་མཚམས་མཚམས་ཧ་མ་གོ་ཡ་འདུག་ར། ད་དངོས་གནས་རྫུན་མ་ལ་སི་ལ་ཅེག་བྱེད་དུས་ཙམ་ལ་ཐོན་གྱི་རེད་ད། ཧ་གོ། རྫུན་པ་ག་རེ་ཡིན་དངོས་གནས་ག་རེ་ཡིན་ཧ་གོ་འགྲོ་གི་རེད་ཡ། འོན་ཏེ་ད་ང་རང་འགྲོ་ཡོད་ན་ང་རང་ད་རི་སེ་ལར་ར་ནི་ཧང་གོ་རྫུན་མ་འགྲོ་ད་བཙོང་རྒྱུ་ཁོ་རང་མེད་ཡ། ད་བར་དུ་བཙོང་མ་མྱོང་རྫུན་མ། རྫུན་མ་ཚར་གཅིག་བཙོང་པ་བྱས་ན་ང་ཚོ་ལ་ཡོ་ཡོ་ཨི་ཕེག་བྱེད་ཀྱི་རེད་ཡ། རེད། ག་ཞེ་ན་ང་ཚོ་ཀལ་ཅར་ནང་ལོགས་ལ་ག་རེ་ཡོ་ཡོ་མིང་ཚ་བོ་ཆགས་ཀྱི་རེད་ཡ། འོ་ཅི་ནི་ངས་ང་རང་ངོས་ནས་ཧང་ད་ཧང་གོ་བཙོང་ཡ་གང་ཟག་ཨོ་རི་ཇི་ནལ་རང་བཙོང་རྒྱུ། གལ་སྲིད་ཁོ་རང་ཚོ་ཨོ་རི་ཇི་ནལ་རེད་ཡིད་མ་ཆེས་པ་རེད་ན་ངས་བིལ་ཨེ་རེན་ཇི་བྱེད་དགོས་འདུག་ན་རེད། ཅེག་ཚང་མ་ལེ་ཇིཊ་ཅེག་དེང་སང་ཨེབ་ལས་སླ་པོ་ཡོད། ཕོན་ནང་ཨེབ་ཅིག་ཡོད་རེད། པར་རྒྱག་ཡ་རེད། ཨ་ནི་ཁྱོད་རང་ཧང་གོ་དངོས་གནས་རེད་ཤག་རྫུན་མ་རེད་ཤག་ཕོན་ཁོ་རང་ལབ་འགྲོ་གི་རེད། འོ་འདི་ཡོད་རེད་ད། རེད་རེད། ལགས་སོ། ཨ་ནི་རྣམ་པ་ཚོ་ག་ལ་གང་འཚམ་ཅིག་གསལ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ར། མཐའ་མ་དེ་ལ་ཨ་ནི་ངེད་ཀྱི་དྲི་བ་ག་རེ་ཡིན་ལབ་ན། སྤྱིར་བཏང་ང་ཚོ་རེད་ད་བོད་པ་ཚང་མ་ད་ཅིག་ཁོ་རང་གོང་དུ་ཐོགས་མེད་ལགས་ཀྱིས་གསུངས་སོང་ར། ང་ཚོ་བོད་པ་ཚང་མ་ལྷམ་གོག་ལ་དཔེ་དགའ་བོ་རེད། དམིགས་བསལ་གྱིས་ད་ང་རང་འདྲ་ཆ་བཞག་ན་ཆུང་ཆུང་སྐབས་སུ་ལ་ད་ཕ་མ་གིས་ལྷམ་གོག་ལོ་གསར་གྱི་ལྷམ་གོག་ཉོ་དུས་སྐབས་སུ་ལ་ཟུར་ནས་གློག་འབར་ཡ་འདྲ་བོ་དང་འདྲ་གྱོན་དུས་སྐབས་སུ་ལ་ཅིག་སྐྱིད་པོ་འདྲ་བོ་ཞིག་འདུག་ལྷམ་གོག་ཅིག་ཡོད། མི་ལ་དེ་ཡོད་ཤེས་ཡ་འདྲ་བོ་བསྟན་ཡ་འདྲ་བོ་དང་ཅིག་ཡོད་ར། སྐྱིད་པོ་འདྲ་བོ་ཞིག་འདུག་ར། ཨ་ནི་འདི་གི་ག་ལེ་ག་ལེ་ཡར་འགྲོ་དུས་ལྷམ་གོག་ང་ཚོ་སྤྱིར་བཏང་བོད་པ་ནང་ལོགས་ལ་ནའི་ཀི་ཨེ་ཌི་ཌཱས་ལབ་ལྷམ་གོག་ཅིག་ཡག་པོ་གོན་ཡས་ཀྱི་ད་གོམས་གཤིས་ཡོད་རེད་ཡ། མང་པོ་ཅིག་གོན་གྱི་ཡོད་རེད། འདི་ཡོད་པ་མ་ཟད་ད་ལྟའི་ཆ་ལ་ཨ་ནི་ཅིག་གི་བོད་པ་ནང་ལོགས་ལ་ཡང་ཚོང་དེ་འདྲའི་སྒང་ལ་ཡང་དབྱིངས་ཡོད་མཁན་དང་འདི་སྒང་ལ་བྱེད་ཀྱི་འདོད་པ་ཡོད་མཁན་ནི་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་ད་བྱེད་སྟངས་མ་ཤེས་ནས་ཡོད་ར། དེ་ཚོ་ཆེད་དུ་ལ་ཡང་ཐོགས་མེད་ལགས་ཀྱིས་ད་ཁྱོད་རང་ད་ག་ལ་གང་འཚམ་ཅིག་ད་བོད་པ་ནང་ལོགས་ནས་འདི་རྙིང་པ་འདྲ་བོ་ཅིག་ཆགས་ཡོད་ར། དེ་ཁོང་ཚོ་ལ་ལམ་སྟོན་འདྲ་བོ་དང་ཡང་ཅིག་གི་འདི་སྒང་ལ་འགྲོ་ཐུབ་པ་ཡིན་ན། ལམ་སང་ཅིག་དངུལ་བསག་ཡ་དེ་འདྲ་ད་ཡོད་མ་རེད་བ། ཡང་དཀའ་ལས་རྒྱག་དགོས་རེད་བ། འདི་སྒང་ལ་ཁྱོད་རང་གི་ངོས་ནས་ཡང་ལམ་སྟོན་འདྲ་བོ་དེ་འདྲ་ཡོད་ན། རེད། ད་ལྟ་རང་ད་རིང་ག་ལ་ངས་མཐོང་ཡ་ལ་དཔེ་མང་པོ་མཐོང་སོང་ཡ། ཧང་གོ་འདི་ད་མི་ཚང་མ་ད་གཞོན་སྐྱེས་ལབ་དགོས་ར་ཡུཐ་ཚང་མ་ཧང་གོ་ལ་དཔེ་དགའ་བོ་འདུག་ནི་ཧང་གོ་རི་སེལ་བྱེད་མཁན་དཔེ་འདི་གསར་པ་དཔེ་མང་པོ་མཐོང་སོང་ངེད་ཀྱི་ཡོད། འདི་གསར་པ་འཛུལ་མཁན་ཡོད་ར། ད་ང་ཁོ་རང་ཚང་མ་ལ་ག་ལབ་ཡ་ལབ་ན་ད་ར། ད་དེ་ཚོ་ད་ཉོ་སྟངས་འདྲ་མི་འདྲ་ཡོད་ར། ཞོགས་ཀས་Nike.com ཝེབ་སའིཊ་ནས་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལ་ཝེབ་སའིཊ་ནས་རྟག་པར་ཅེག་བྱས་ཡོད་རེད། ག་དུས་ཐོན་གྱི་ཡོད་མེད། དེ་ནས་པའི་ཉོ་ཡ་ཡོད་རེད་ར། ཨ་ནི་ས་ཆ་ད་རྒྱལ་ས་ལྡི་ལི་ཆ་བཞག་ཡོད་ན་ལྡི་ལི་ཡོད་རེད། སྦེང་ལོར་ཡོད་རེད། མུམ་བའི་ཡོད་རེད། འོ་འདི་ཚོ་ལ་ད་རྒྱ་གར་ཁོ་རང་གི་རི་ཊེལ་སི་ཊོར་ཝེཇ་ནོན་ཝེཇ་ད་ཨ་ནན་ཨ་ཧུ་ཇ་ཁོ་རང་གི་རན་བྱེད་ཀྱི་ཡོད་རེད། ཨ་ནི་སུ་པར་ཀིག་སི་ཡོད་རེད། སུ་པར་ཀིག་སི་ད་སང་གིད་པི་རི་ཡ་ནི་ལབ་རྒྱ་གར་མི་ཞིག་ཡོད་རེད། ཁོ་རང་གི་རན་བྱེད་ཀྱི་ཡོད་རེད། ཁོང་ཚོ་ཚོང་ཁང་ནས་བི་ང་ཚོ་གི་ཉོ་ཡ་ཡོད་རེད། ཁོང་ཚོ་ཚོང་ཁང་རི་སེལ་པི་རའི་སི་གང་བཙོང་གི་ཡོད་མ་རེད། ཁོང་ཚོ་གི་པི་རའི་སི་ཚང་མ་རི་ཊེལ་པི་རའི་སི་རང་བཙོང་གི་ཡོད་རེད། ཧང་གོ་དངོས་གནས་པི་རའི་སི་ག་ཚོད་ཡོད་མེད། ད་འོ་འདི་ལ་ཌོབ་བྱེད་དུས་ཙམ་ལ་ད་གལ་སྲིད་སང་ཉིན་ཧང་གོ་ཅིག་ཌོབ་བྱེད་ཡ་རེད་ལབ་ད་ར། སང་ཉིན་ཧང་གོ་ཌོབ་བྱེད་ད། སང་ཉིན་ཧང་གོ་ཌོབ་བྱས་ན་ད་རིང་དགོང་དག་ནས་ཁོ་རང་ལའིན་རེད་ད། རེད་བ། ཚོང་ཁང་སི་ཊོར་ཕྱི་ལོགས་ལ། འོ་འདིར་ད་གལ་སྲིད་སང་ཉིན་ཐོན་ཡ་རེད་ལབ་ཁོ་རང་ཚོ་སང་ཉིན་ཞོགས་ཀས་འགྲོ་ག་ཕྱིན་ན་རག་གི་མ་རེད། ངས་ལབ་དེ་ད་100%་ནས་100་ལབ་རག་གི་ཁོ་རང་མ་རེད་ཡོ། ད་གལ་སྲིད་ཁྱོད་རང་བི་ཛི་ནེ་སི་ཡིན་ཙང་བྱེད་སྙིང་བྲོ་གི་ཡོད་ན་ད་ཏོག་ཙམ་དཀའ་ལས་རྒྱག་དགོས་རེད་ཡོ། ད་སི་ཊོར་ལ་འགྲོ་ཡ་འགྲོ་རེད། མཚན་མཚན་གང་ད་སི་ཊོར་གི་ཕྱི་ལོགས་ལངས་བསྡད་དགོས་རེད་ད། དེ་འདྲའི་མཐོང་མཁན་མང་པོ་བྱས་ཙང་ཡིན་གྱི་འདུག་ད་ངས་ཧང་གོ་ཕལ་ཆེ་བ་ད་ཨེ་འདྲ་འགྲོ་རེད། ཧང་གོ་སི་ཊོར་ཕྱི་ལོགས་ལངས་ནས་ཨེ་འདྲ་བྱེད་ཀྱི་རེད། ཆུ་ཚོད་མང་པོ་ལངས་ར། ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་12་ད་ཉུང་མཐའ་ལ། ཆུ་ཚོད་12་ཙམ་ཉུང་མཐའ་ལ་ཡོད། ཚར་གཅིག་ད་ང་ཚོ་ཆུ་ཚོད་24་ཉི་མ་གཉིས་འགྲོ་ཨོལ་མོ་སི་དགུ། ཨ་མ། ད་འདི་སྐབས་སུ་ཧེ་ལོ་ཝིན་ཌང་ལོ་དེ་ཐོན་རེད། ད་འདི་གོང་འདི་ཉི་མ་དེ་ལ་ཉི་མ་གཉིས་འགྲོ་འདི་སྒུག་ད་སི་ཊོར་ཕྱི་ལོགས་ལ། ད་འོང་དེ་ཡོད། ད་ཧ་ད་ལྷམ་གོག་ཉོ་སྟངས་ཤེས་མ་རེད། ཝེ་སི་ཊརན་ཡུ་ནི་ཡོན་ནས་ཉོ་ཡ་རེད། སུ་པར་ཀིག་སི་ནས་ཉོ་ཡ་རེད། ནའི་ཀི་ནས་ཉོ་ཡ་རེད། ཨ་ནི་གལ་སྲིད་ཁོ་རང་ཚོས་ཉོས་ཚར་བ་ཡིན་ན་ཨ་ནི་བཙོང་སྟངས་ཤེས་མ་རེད། ད་འདི་རྒྱ་གར་ནང་ལོགས་ལ་ང་ཚོ་གི་ཚང་མ་འདི་རེད། གུ་རུབ་བེ་སིས་རེད། ཝ་ཊི་སི་ཨེབ་གུ་རུབ་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཚང་མ་པེ་ཇི་ཡོད་རེད། ཚང་མ་ད་དེ་འོང་དེ་ན་སེལ་བྱེད་དགོས། དེ་གལ་སྲིད་ཁོ་རང་དེ་ན་གཅིག་ཚར་གཅིག་འཛུལ་ཚར་བ་ཡིན་ན་ད་ལ་ཨ་ནི་ཨིན་སི་ཊ་གྷ་རམ་ནས་སུ་ལ་འབྲེལ་བ་བྱེད་དགོས་ཡོད་མེད། པེ་ཇི་ག་འདི་ལ་རེ་ཕར་བྱེད་དགོས་ཡོད་མེད། སུ་ལ་བཙོང་དགོས་ཡོད་མེད་ལབ་ཞོར་ལ་འོང་ཚང་མ་ལམ་སང་ཧ་གོ་འགྲོ་གི་ད། གཅིག་ཝན་སི་ཁོས་འདི་ན་སླེབས་ཚར་བ་ཡིན་ན་ཨ་ནི་ག་ལེ་ག་ལེ་ཧ་གོ་འགྲོ་གི་ཡོད། ཨ་ནི་གལ་སྲིད་མགོ་ནས་ཨིན་ཕོར་མེ་ཤིན་འགྲོ་གལ་སྲིད་མགོ་ཡོད་ག་ཕྱིན་ན་ད་ར་ཨ་ནི་ཡ་ང་ལ་ཊེག་སི་བྱས་ན་འགྲིག་གི་རེད། ཨ་ནི་ང་ལ་ངེད་ཀྱི་ཁོ་རང་ཚོ་ལ་like my best ངེད་ཀྱི་ག་རེ་ཨེཌ་ཝའི་སི་ལབ་དགོས་རེད། ད་ཉོ་སྟངས་ལབ་དགོས་རེད། ག་རེ་ཡིན་ནའི་ངེད་ཀྱི་ད་བེ་སི་ཊི་ངེད་ཀྱི་ཁོ་རང་ཚོ་ལབ་ཐུབ་ས་རེད་ཡོ། ངས་ལབ་ཡོད། ངས་ད་བོད་པ་ཚང་མ་ལ་ངས་ཨིན་ཀ་རེཇ་བྱེད་ཀྱི་ཡོད། ང་རང་རོགས་པ་ཚོ་ལ་བྱེད། ཉོས་ཡག་པོ་ཡོད་རེད། ཨིན་ཝེ་སི་མེན་ཊི་ཨིན་ཝེ་སི་བྱེད་དེ་ཚོ་ཨ་ནི་བཙོང་ན་པའི་བྱུང་མ་ཁེ་བཟང་དཔེ་ཡག་པོ་ཡོད་རེད། འདི་ད་ཞུ་འདི་ར་འདི་ག་རང་མ་བྱེད་བས་ནས་སའིཌ་ཧ་སལ་ལབ་ཀྱི་ར། ལྷམ་གོག་གཅིག་ལ་10000་རག་ནས་པོ་ཀེ་ཊི་མ་ནི་10000་ཆ་ཚ་ར་ད་ཁོ་ར། ད་འོན་ཏེ་རོ་ར་ར་ད་འོན་ཏེ་ལ་ངས་བོད་པ་ད་ངས་བོད་པ་ད་སུ་ཡིན་ནས་ངས་ལབ་ཡོད། འདི་རོགས་པ་བྱེད་དགོས་ནས་ངས་མི་ནི་I'm100%like ངས་རོགས་པ་བྱེད་དགོས་ཡོད། འདི་གང་ལ་ག་རེ་ཡིན་ནས་ང་ལ་འབྲེལ་བ་བྱེད་ཤིག་ད་ར། ངས་འབྲེལ་བ་བྱེད། ངས་ཕར་འབྲེལ་བ་བྱེད་ལེ་གོ། ཨ་ནི་ག་འདྲས་ག་འདྲས་བྱེད་དགོས་མེད། ཨ་ནི་དཀའ་ངལ་ག་རེ་ཡོད་མེད་ང་ལ་ད་ར། ཨ་ནི་ངས་རོགས་པ་བྱེད་ལོ། ང་ར་གང་ཐུབ་ཐུབ་ཞུ་མ་རེད། As per my knowledge ལེ་ར། ཡ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ད་ལྟ་ཐོགས་མེད་ལགས་ཀྱིས་ལབ་པ་ནང་བཞིན་གྱི་རྣམ་པ་ཚོ་འདི་སྒང་ལ་ཡང་སོ་སོ་གི་དབྱིངས་འདྲ་བོ་དང་ཡང་བྱེད་ཀྱི་འདོད་པ་འདྲ་བོ་ད་འདི་ཡང་པེ་ཤ་ས་ཡ་གཅིག་པོ་གཅིག་ཡང་འདི་མ་རེད། སོ་སོ་འདི་ག་ལ་ད་ལྟ་ཐོགས་མེད་ནང་ལབ་པ་ནང་བཞིན་གྱི་འདི་ག་ལ་སློབ་སྦྱོང་ཡང་སྦྱང་ཡ་ཡོད་རེད་རོ། འདི་ག་ལ་སྦྱང་དགོས་རེད། དཀའ་ལས་རྒྱག་དགོས་རེད་རོ། དེ་འདྲ་མང་པོ་བྱས་ན་ཨ་ནི་ག་ལེ་ག་ལེ་ས་ཡ་ནོ་ཡ་དེབ་གཅིག་ལ་དེ་ལས་ཡ་ཏིས་ལས་ཀ་ག་རེ་ཡིན་ནི་ཏིས་དཀའ་ལས་མེད་ཡོད་མ་རེད། དཀའ་ལས་ད་ཡོད་རོ། སོང་ཙང་ཨ་ནི་སོ་སོ་གི་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཐོགས་མེད་ཁོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་ག་རེ། ང་རང་ཨིན་སི་ཊ་གྷ་རམ་འདི་འདི་རེད། ངའི་རི་སེ་ལིང་པེ་ཇི་དེ་ཨིན་སི་ཊ་གྷ་རམ་འདི་byo.kick རེད། ཨ་ནི་Bio Kicks ལབ་རེད། དེ་བྱས་ཁོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་འདི་འདི་ཟུར་ལ་བཞག་བཞག་རོ། རྣམ་པ་ཚོ་དེ་གཟིགས་པ་ཡིན་ན་དེ་ལ་ཕོ་ལོ་བྱེད་རོ། ཨ་ནི་མཉམ་དུ་ཨ་ནི་ཁོ་རང་ལ་ད་སོ་སོ་གི་དངོས་གནས་ཀྱི་ཡང་འདིར་ད་ཡང་གཞན་པ་ད་ཡང་ཁ་ཤས་འདུག་ཨ་ནི་ཙང་གི་འདུག་ཁ་ཤས་ད་གོང་ད་སྐད་ཆ་དྲིས་ཡང་བཞག་བཞག་ངན་འདུག་ད་ནི་མ་ད་དངོས་གནས་ཀྱི་བྱེད་ཀྱི་སོ་སོ་ལ་འདི་ག་ལམ་ཁ་འདི་ག་ལ་འགྲོ་གི་ཡིན་བསམ་མེད་ཀྱི་འདུན་པ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ཁོ་རང་གི་འབྲེལ་བ་བྱེད་རོགས་བྱེད། ཁོ་རང་གི་ད་ལྟ་གསུངས་པ་ནང་བཞིན་གྱི་ཡིན་གཅིག་མིན་གཅིག་ཁོ་རང་གི་100%་རོགས་པ་ཁོ་རང་ངོས་ནས་ག་ཚོད་ཡོང་ཐུབ་ཐུབ་ཅིག་རོགས་པ་བྱེད་དགོས། ང་ཚོ་ཕྱི་ནས་ཆོག་མཆན་དུ་གསོལ་རས་དུ་ཐོབ་སོང་ལེ། ལགས་སོ། ཨ་ནི་ད་ས་ད་གིན་ནི་100000་དེ་ཁྱེད་ཀྱིས་མ་འཇུག་གོ་ཆེར་ཆེར་ཆེར་འཇུག་འདུག་མ་མ་ཟ་ཡ་འཇུག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཐོགས་མེད་ལགས་ལ་thank you so much. ཐུགས་རྗེ་ཆེ། ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཁོ་རང་ཚོ་ཇུ་ཏ་ཟེར་གྱི་ཡོད་པ་ཡིན་ན་ད་ད་ལྟ་འཁྲུངས་སྐར་སླེབས་རོགས་ཡོད་རེད། ཨ་ནི་ཡང་ཅིག་འཁྲུངས་སྐར་ནང་ལོགས་ལ་ཡང་ཅིག་ཇུ་ཏ་གྱོན་ཡ་འདྲ་བོ་དང་ཡང་ཅིག་ང་ཚོ་ལུགས་སྲོལ་ཡོད་རེད་བ། གཟབ་སྤྲོས་རྒྱག་ཡ་དང་དེ་འདྲའི་ཡང་འབྲེལ་བ་བྱེད་ན་ཁོ་རང་གིས་ད་ལྟ་ཞོར་ལ་འདུག་སེ་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་ཅིག་ལྷག་ཙམ་གཞན་པ་ལབ་པས། ཨ་ནི་ཡ་ཨ་ནི་ད་ངེད་ཀྱི་ད་ང་རང་གི་ད་བྷི་རེན་ཌི་ལབ་ར། Bio Kicks ལབ། དེ་གི་ངེད་ཀྱི་ཊོཊ་བེག་ཆུང་ཆུང་བཟོས་ཡོད། ཊོཊ་བེག་ཡོད་ར། ད་དེ་བཙོང་ཡ་འགྲོ་ནི་གལ་མ་རེད། ད་ངེད་ཀྱི་ད་ནེག་སི་ཨོ་ཌར་ད་སུ་སླེབས་པ་ཡིན་ན་ད་ངེད་མཉམ་དུ་ཊོཊ་བེག་དེ་མཉམ་དུ་ངེད་བསྐུར་ལི་ཡོད། Like free, free of cost. ད་དེ་བཟོ་ཡ་ད་ང་རིན་པ་ད་འགྲོ་ཡོད་རེད། ཡིན་ནའི་ང་གལ་མི་འདུག་ཡོད་ར། ཅིག་ཡོད་ར། དེང་སང་འདི་ང་ལ་ཊོཊ་བེག་དེ་བི་ཨོ་སི་ཐར་དེ་དོ། རེད། ཨ་ནི་མཉམ་དུ་ལྷམ་གོག་བླུགས་ས་ཡོད་རྒྱུ་བེག་ལྷམ་གོག་ཤོང་ཡ་ཡོད་རྒྱུ། ཨ་ནི་མཉམ་དུ་ད་ནེག་སི་ཨོ་ཌར་ག་དུས་སླེབས་ཡོད་ན་ཨ་ནི་ཊོཊ་བེག་རེ་རེ་མཉམ་བཏང་བསྡད་ཀྱི་ཡོད། Free of cost. ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཁེ།